ད་མཚན་ཇི་ལྟར་སྨོས་དགོས་ཀྱི་ཡོད་ན་མེད་ན། སྔོན་མ་གི་བླ་མ་རྩ་ཆེན་པོ་ཅིག་ད་མཚན་སྨོས་མི་དགོས་བྱས་བྱས། རྒྱུད་སྟོད་ལ་ཡ་འདི་འདྲས་གསུངས་རེད་ཟེར་ཡ་ཞིག་འདུག་སྐད་བོང་གུ་ལས་ཡོད་རེད། ཨ་ནི་སྒྲིག་འཛུགས་དམག་མི་ལས་ཡོད་རེད་ཟེར་ཅིག་ད་འདི་ག་རེ་གསུང་གི་ཡོད་རེད་ལབ་དུས་ཙ་ནས། ཨ་ནི་དཔེ་ཆ་ལྟ་དགོས་ཡོད་རེད་མ་གཏོགས་ཅིག་གི་དཔེ་ཆ་མ་ལྟ་ན་ནམ་རྒྱུན་ད་དེ་མཛོ་སྐད་མཛོ་རྒྱབ་བྱས་བྱས་རྒྱུད་སྟོད་པས། རྟ་དབྱངས་འདི་ཚོ་ཞེ་པོ་ཅིག་ཡོད་རེད་ཟེར་རེད་བ། ཨ་ནི་ད་ག་ནང་བཞིན་ད་དཔེ་དེ་གཟན་ཤམ་ཐབས་ད་དེ་ཚོ་དཔེ་ན་བཟའ་བཞེས་སྟངས་འདི་ཚོ་ཞེ་པོ་ཅིག་ཡག་པོ་ཡོད་རེད་གསུང་གི་འདུག་ཨ། དེ་འདྲས་ཡིན་པ་སོང་ཙང་སྐད་བོང་གུ་ལས་ཡོད་རེད། སྒྲིག་འཛུགས་དམག་མི་ལས་ཡོད་རེད། འདི་ཧ་ལས་ཡ་ཡོད་མ་རེད་ལབ་དུས་ཙ་ནས། བསླབ་པ་ཐོས་བསམ་ལ་ཡ་ཏོག་ཙམ་བཀའ་བཀྱོན་ཕེབས་ཀྱི་ཡོད་པ་འདྲ་བོ་དེ་འདྲས་རེ་མཐོང་བསྡད་ཀྱི་འདུག་ད་བཀའ་བཀྱོན་ཕེབས་སྟངས་ནི་ངས་ད་ལྟ་ཞུ་ཡ་དེ་རེད། དེའི་ཚེ་དེའི་དུས་ཨ་ནི་བསླབ་པ་སློབ་གཉེར་གནང་མཁན་གྱི་ཡང་ཡག་པོ་མ་བྱུང་དེ་ནི་ཡིན་ན། ཡང་ཤེས་རིག་གི་ལྟེ་གནས་ཁོ་རང་གི་བསླབ་གཞི་རྩ་འཛིན་གྱི་ནང་ལ་ཨ་ནི་མཚན་ལྡན་རང་མི་འདུག་མདོག་མདོག་གི་འདི་ཡིན་ན་ག་རེ་ཡིན་ན་ང་རང་དྲི་བ་གཅིག་དེ་ཡིན། སྔོན་ལ་དྲི་བ་གཅིག་ཡིན། དུས་ཚོད་དེ་ཡང་དེ་སོ་དེ། ལགས་སོ་རྒན། ད་དེ་ང་ཚོ་འདི་འདྲ་རེད་བ། དཔེར་ན་ང་ཚོ་སྦྱིན་པའི་ཕ་རོལ་ཏུ་ཕྱིན་པའི་གི་ཕན་ཡོན་བཤད་དུས་ལ། ཨ་ནི་གཞན་དག་ཚོ་ཞེ་དྲག་གཙོ་བོ་མེད་པའི་བཟོ་འདྲ་ཞིག་བཤད་ཀྱི་རེད་ར། ཡང་ཚུལ་ཁྲིམས་ཕ་རོལ་ཏུ་ཕྱིན་པའི་གི་དེ་ཕན་ཡོན་བཤད་ཡོང་དུས་ལ་སྦྱིན་པ་དེ་ཙམ་མ་རེད་མདོག་མདོག་ར་ཅིག་འོ་དེ་འདྲ་གསུང་གི་ཅིག་ཡོད་རེད་བ། དེ་བྱས་ཏེ་དེ་འདྲའི་བཟོ་འདྲ་ཅིག་རེད་བ། ད་གྲོང་མི་དེ་འདྲའི་བཟོ་འདྲ་ཅིག་རེད་ཁོ། སྔགས་ཕྱོགས་ཀྱི་ལག་ལེན་བྱེད་བསྡད་མཁན་ཚོ་ལ་ཁྱེད་རང་ཚོ་སྔགས་ཕྱོགས་རྐྱང་པ་བྱས་ན་དེ་ད་དེ་འདྲའི་འདྲ་ཅིག་རེད། གྲོང་མི་ཡིན་རྔ་རྡུང་སྦུག་རྡུང་རང་ཅིག་བྱེད་བསྡད་ན་ད་ཅིག་ཁོ་དེ་འདྲའི་འདྲ་ཅིག་རེད་བ། དེ་འདྲའི་ཅིག་བྱས་ཁོ་སློབ་སྦྱོང་ང་ཚོ་པས་གོ་བྱེད་དགོས་རེད། མཚན་ཉིད་བརྟག་དཔྱད་བྱས་ན་ཡག་པོ་ཡོད་རེད་ཟེར་ན་དེ་ཚོ་ཅིག་གོ་བྱེད་དགོས་རེད་བ་ར། དེ་བྱེད་དུས་སྔོན་མ་རྒྱལ་བ་རིན་པོ་ཆེ་གིས་ག་ཟེར་བཀའ་མ་གནང་གོང་ལ་ཡིན་པ་ཡིན་ན་རྒྱུད་སྟོད་གྲྭ་ཚང་ལ་བསྐྱེད་རིམ་པ་ཚོ་གནང་ནང་བཞིན་དཔེ་ཆ་ལྟ་ཡ་དང་དེ་འདྲའི་ལུགས་སྲོལ་ཞེ་དྲག་ཡོད་མ་རེད། ཁོ་རང་ཚོ་པས་བློ་འཛིན་བྱེད་ཡ་དང་དེ་འདྲའི་ཅིག་མ་གཏོགས། ད་རྒྱལ་བ་ཐམས་ཅད་མཁྱེན་པའི་གི་སྐུ་དྲིན་ལ་བརྟེན་ནས་ད་གང་ག་མཚན་ཉིད་ཀྱི་གཙོ་བོ་ཚིག་ཁོ་ཅན་འོང་དུས་གང་ག་ཐོས་བསམ་བྱས་ད་མཉམ་དུ་ཆགས་བསྡད་ཡོད་རེད་བ་ར། གཅིག་པ་གཅིག་པ་ན་ཆགས་བསྡད་ཡོད་རེད་བ། དེ་བྱས་འོང་དུས་ལ་དེ་འདྲའི་ལ་ཁྱད་པར་བསྡད་ཡོད་ས་རེད་ཡང་རེད་བ། དེ་དུས་དང་དེ་དུས་སྐབས་སུ་ལ་དཔེ་སྔགས་ཁོ་རང་མ་གཏོགས། འདུལ་ཕྱོགས་དང་དེ་འདྲའི་ལ་ཁྱོན་ནས་དོ་སྣང་མ་སྤྲད་ཡ་དེ་འདྲ་ཡོད་ས་རེད། འོ་དེ་འདྲའི་ངས་ཀྱི་འདིར་ཅི་བྱས་གསལ་འགྲེལ་བྱས་པ་ག་རེ་ཟེར་དུས་དཔལ་ལྡན་སྟོད་རྒྱུད་གྲྭ་ཚང་ཟེར་ཡ་དེ་ཚོ་དངོས་གནས་གྲྭ་ཚང་གཅིག་ནང་བཞིན་ཕར་བལྟ་བསྡད་ན་སྔགས་ཕྱོགས་ཀྱི་རྔ་རྡུང་སྦུག་རྡུང་སྤོས་དེ་གས་བཟོ་འདྲ་ཅིག་མིན་འགྲོ་བསམ་མ་རྩ་བ་ཉིད་ནས་མ་རེད། སློབ་སྦྱོང་ཁོ་རང་གི་དཔེ་དེ་ཞུགས་བྱེད་དགོས་ག་ཚོད་འདི་འདྲའི་ཆགས་བསྡད་ཤག་རྒྱུད་སྟོད་ནང་ལོགས་ལ་ད་སྐད་གྲགས་ཆེ་ཤོས་འདྲ་ཅིག་ལ་རེད། ང་ཚོ་འདི་ལ་ད་ང་ཚོ་ག་ཟེར་རེད། ནང་བཞིན་འབུམ་རམས་པ་གི་འདོན་པའི་བཟོ་འདྲ་ཅིག་རེད་བ། འབུམ་རམས་པ་ཟེར་ནས་བཟོ་འདྲ་ཅིག་རྒྱུད་སྟོད་ནས་ག་རེ་ཡོད་རེད་ཟེར་དུས། རྒྱུགས་ཆེན་པ་ཟེར་ཅིག་ཡོད་རེད། རྒྱུགས་ཆེན་པོ་སྤྲད་ནས་རྒྱུགས་ཆེན་པ་ཟེར་ཅིག་རྒྱུགས་ཆེན་པ་ཟེར་ཡ་དེ་ལ་ག་འདྲས་ཅིག་སྤྲད་དགོས་རེད། ཁོ་ཤུགས་ག་འདྲས་ཅིག་ཁོའི་རྒྱུགས་སྤྲོད་ག་འདྲས་ཅིག་བྱེད་དགོས་རེད་ཟེར་ན་འདི་རེད་དེ། རྒྱུགས་ཆེན་པ་ཞེས་པ་ནི་ཟེར། རང་ཉིད་དང་པོ་རྒྱུད་ཀྱི་ཟེར། རྒྱུད་ལ་ཞུགས་ནས་ཟེར། གྲྭ་ཚང་འདི་ཉིད་ཀྱི་ཟེར། ཐུན་མོང་མ་ཡིན་པའི་འདོན་ཆོག་ཡོངས་རྫོགས་དེ་རེད་ཟེར། དང་པོ་ནས་གྲྭ་ཚང་ཁོ་རྒྱུད་སྟོད་གྲྭ་ཚང་ནས་ཡར་ཞུགས་བསྡད་མཁན་ཡིན་པ། ཡང་དགེ་བཤེས་དང་དེ་ནས་དགེ་བཤེས་གཞན་དག་ལ་ཚུར་ཡོང་ནས་དགེ་བཤེས་རྒྱུད་སྟོད་འདོན་བསྡད་མཁན་ཡོད་རེད། དེ་ལ་ཡོད་མ་རེད། རྒྱུགས་ཆེན་པ་ཟེར་དེ་རྒྱུད་སྟོད་ཁོ་རང་ནས་ཡར་འཛུལ་བསྡད་མཁན། དང་པོ་ནས་རྒྱུད་སྟོད་གྲྭ་ཚང་ནས་ཡར་ཆོས་ཞུགས་བྱས་ནས་ཡར་ཡོང་བསྡད་མཁན་དེ་རེད། དེ་ལ་ག་རེ་བྱས་རེད་ཟེར་དུས། རྒྱུད་སྟོད་ཐུན་མོང་མ་ཡིན་པ་གི་འདོན་ཆོག་ཡོངས་རྫོགས་ཚར་ཚར་མཁན་ཅིག་དགོས་རེད། ག་རེ་རེད། འདོན་པ་འདོན་ཡ་ཡིན་ན་ཆོ་ག་ཕྱག་ལེན་ཡིན་ན་ག་རེ་ཡིན་ན་དཔེ་དེ་ཆ་ཚང་ཚར་ཚར་མཁན་ཅིག་རེད། དེ་ལ་ད་ལྟ་ག་རེ་བྱས་རེད་ཟེར་དུས་དཔེ་རིང་ཤོག་གྲངས་529་བློ་རྒྱུགས་སྤྲད་དགོས་རེད། དཔེ་རིང་རེད་ཨ། འོ་དེ་འདྲའི་གི་ཤོག་གུ་529་དེ་ནི་ལྷག་ཆད་མེད་པ་བྱས་ནས་དེ་ད་ཟེར་བློ་རྒྱུགས་ང་ཚོ་འདི་བློ་རྒྱུགས་སྤྲད་པ་ནི་དེ་ནི་མ་ལྟ་བས་ར། མེད་མཁན་བླ་འཇོན་རྫོང་ཐོག་ནས་ཨ་རེ་མཁན་མོ་དང་བླ་མ་དབང་མཛད་དང་ཆ་ཚང་ཧོ་བྱས་ཚེ་འོ་དེ་སྤྲད་དགོས་རེད། འདི་ལྷག་ཆད་མེད་པ་ར་ཟེར། ཨ་ནི། དེ་རེད་སོང་ཨ། དེ་ནས་ལྷག་ཆད་མེད་པར་ལས་སྣ་ཨ་ནི་བླ་འོས་ཟེར་དུས་བླ་མ་དབང་མཛད་བླ་མ་དབང་མཛད་བྱས་ར། བླ་མ་དབང་མཛད་དང་བཅས་དགེ་བསྐུལ་བྱས། ཨ་ནི་ཞབས་འབྲིང་ཆེན་མོ། ཞབས་འབྲིང་ཟེར་དུས་དབུ་མཛད་ལབ་དགོས་རེད། རྒྱུད་སྟོད་དབུ་མཛད་དེ་ལ་ཞབས་འབྲིང་ཆེན་མོ་ཟེར་གི་རེད། དབུ་མཛད་བཅས་ཨ་ནི་དེ་ཚོའི་མདུན་ལ་རྒྱུགས་སྤྲད་དགོས་རེད་ཟེར། རྒྱུགས་སྤྲད་དེ་ཤོག་གུ་དེ་འདྲའི་རྒྱུགས་སྤྲད། དེ་འདྲའི་རྒྱུགས་སྤྲད་ཚར་མཁན་དེ་ལ་ག་རེ་ལབ་རེད། ཁོ་ནི་རྒྱུགས་ཆེན་པ་ལབ་རེད་ཁོ་ལ། འོ་དེ། ལགས་སོ། དེ་ནས་སྡེ་ཚན་གཅིག་ག་འདྲས་ཡོད་རེད་ཟེར་དུས་ལོ་རེ་རེ་ནང་ལོགས་ལ་རིགས་བཞི་རྐང་འཛིན་ཟེར་ནས་འཛིན་གྲྭ་གཅིག་ཡོད་རེད། རིགས་བཞི་རྐང་འཛིན་ཟེར་གྱི་འཛིན་གྲྭ་དེ་ལ་ག་འདྲས་བྱེད་དགོས་རེད་ཟེར་དུས་རིགས་བཞི་རྐང་འཛིན་འཛིན་གྲྭ་དེ་ལ་ག་རེ་བྱེད་དགོས། བློ་རྒྱུགས་ག་ཚད་སྤྲད་དགོས་རེད་ཟེར་དུས་བློ་རྒྱུགས་དེ་ལ་ཨ་ནི་གསང་བདེ་འཇིགས་གསུམ་གྱི་ས་ཆོག་དང་ཐིག་རྩ་ཨ་ནི་འདི་རེད་སོང་། རྒྱུད་སྡེ་རྒྱ་མཚོ་ནི་ཉེ་འཁོར་བཅས་ཤོག་གྲངས་དེ་ལ་བློ་སྦྱོང་ག་ཚོད་སྤྲད་དགོས་རེད། 50། དཔེ་རིང་53། དཔེ་རིང་དེ་བློ་སྦྱོང་53་སྤྲད་དགོས་རེད། དེ་ནས་དབྱངས་ང་ཚོ་སྐད་རྟགས་བཏང་ཡ་ཡོད་རེད་བ། དབྱངས་འཇུག་སྤྲད་དགོས་རེད། དེ་ནས་ག་རེ་བྱེད་དགོས་རེད་ཟེར་དུས་དེ་ལ་མ་ཨ་ནི་སྤྱི་རིམ་གྱི་བྲིས་རྒྱུགས། སྤྱི་རིམ་གྱི་བྲིས་རྒྱུགས་དེ་ག་རེ་ག་སང་། བྲིས་རྒྱུགས་དེ་ལ་ག་ཚོད་ཡོད་རེད་ཟེར་དུས་འདི་གསང་བདེ་འཇིགས་གསུམ་གྱི་བདག་བསྐྱེད་དང་། བདག་བསྐྱེད་དང་སྦྲགས། ཨ་ནི་ག་རེ་ཟ། ལྷ་མོ་ལྷ་དགུའི་ཚུལ་སོགས་ཨ་ནི་པཎ་ཆེན་བསོད་ནམས་གྲགས་པས་མཛད་པའི་སྤྱི་རིམ་གཞི་བཟུང་ནས་ཟེར་དྲི་བ་50་ཐམ་པ་ལ་ལན་རྒྱག་དགོས་རེད། དྲི་བ་50། དྲི་བ་50་ཐམ་པ་ཡོད་རེད། ཨ་ནི་དེ་ལ་ག་རེ་བྱས་རེད། ཐིག་གི་བྲིས་རྒྱུགས་དེ་ལ་ག་འདྲ་ཡོད་རེད་ཟེར། ཐིག་བྲིས་རྒྱུགས་གསང་བདེ་འཇིགས་གསུམ་གྱི་ཐིག་ང་ཚོ་ཐིག་ལོ་ནང་བཞིན་ཐིག་བླུག་ཡ་ཡོད་རེད་བ། ཐིག་དེ་ལ་ཐིག་བྲིས་རྒྱུགས་ཡོད་རེད། ཐིག་ལག་ལེན་ཡོད་རེད། ཐིག་ག་འདྲ་ག་འདྲ་མ་ཁོ་རང་རང་ལ་མ་རྒྱག་བཅུག་ནས་ར་འོ་དེ་ལག་ལེན་ཡོད་རེད། ཨ་ནི་མཆོད་པ་དེ་ག་རང་རེད། མཆོད་པ་ཡིན་པ་ཡིན་ན་མཆོད་པའི་བྲིས་རྒྱུགས་ཡོད་རེད། མཆོད་པའི་ལག་ལེན་ཡོད་རེད། འོ་དེ་བྱས་དུས་གང་བྱས་ཁོ་ལ། སློབ་ཚན་ལ་མ་སོང་ན་བདུན་ན་བྱེད་པ་རེད། བདུན། འོ་དེ་འདྲ་བྱེད་པ་རེད། རིགས་གཅིག་རྐང་འཛིན་དེ་ལ། ད་འཛིན་གྲྭ་རེ་རེ་ལ་འཛིན་གྲྭ་ག་ཚོད་ཡོད་རེད། སྔགས་ཀྱི་འཛིན་གྲྭ་སྔགས་ཁོ་རང་སྔགས་ཕྱོགས་ཁོ་རང་གི་རིགས་གཅིག་རྐང་འཛིན་ད་སྡེ་ཚན་གཉིས་དེ་ག་ཚོད་རེད། གྲྭ་ཚང་གི་དང་པོ་གྲྭ་པ་ཚོ་ཡང་འཛུལ་ཡོང་དུས་ཉེ་ཁོ་རང་འཛིན་གྲྭ་དང་པོ་གཉིས་པ་གསུམ་པ་བཞི་པ་ལྔ་པ་ལྔ་པ་བར་དུ་ཡོད་རེད། ལྔ་པ་དེ་ལ་སྔགས་དེ་ལ་ཨ་ནི་དེ་ག་རང་རྒྱུགས་སྤྲོད་ཡིན། རྒྱུགས་སྤྲོད་དེ་ལ་ག་ཚོད་ཡོད་རེད་ཟེར་དུས་ད་ལྟ་ནང་བཞིན་དྲུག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 ་ཡོད་རེད་ཁོ་ཚོ་ལ། རྒྱུགས་དེ་ལ། དེ་དྲུག་དེ་ལ་བློ་རྒྱུགས་དེ་དཔེར་ན་འཛིན་གྲྭ་དང་པོ་ནང་བཞིན་ཡིན་ན་བློ་རྒྱུགས་དེ་དཔེ་རིང་དེ་དགོས་རེད། ཤོག་གུ་121་ཡོད་རེད། བློ་རྒྱུགས་ཁོ་རང་ངག་རྒྱུགས་སྤྲད་ཤོག་གུ་121་སྤྲད་དགོས་རེད། འོ་དེ་འདྲ་རེད། དེ་ནས་བྲིས་རྒྱུགས་དེ་ག་རང་རེད། བྲིས་རྒྱུགས་དེ་ལ་དྲི་བ་50་ཐམ་པ་རེད། དྲི་བ་50་ཐམ་པ་བཟོ་དགོས་རེད། རེད་སོང་། ཨ་ནི་དེ་ནང་བཞིན་དེ་ནི་དེ་གཞུང་དཔེ་ཁ་ཁ་ཁ་རེད། ནི་དེ་ད་ནང་ངས་གཞུང་གོང་ང་མ་བཀོད་བཞག་ཡོད། འཛིན་གྲྭ་དང་པོ་ལ་གཞུང་ག་རེ་ཡོད་རེད། གཉིས་པ་ལ་ག་རེ་ག་རེ་ག་འདྲ་རེད། དེ་ཆ་ཚང་སྔགས་ཀྱི་གཞུང་ཤེས་ཀྱི་དེ་ལ་འོ་བྲིས་རྒྱུགས་སློབ་སྦྱོང་བྱེད་སྟངས་དེ་འདྲ་རེད། རྒྱུད་སྟོད་གྲྭ་ཚང་གི་འཛིན་གྲྭ་དེ་འདྲ་བྱས་ནས་དེ་བྱས་པ་དུས་ད། ད་འཛིན་གྲྭ་གཅིག་ལ་ཞུས་ཚར་དུས་འཛིན་གྲྭ་ལྔ་གཅིག་པ་རེད་བ། འཛིན་པ་རིང་འདྲེས་བཏང་བྱས་འགྲིག་གོ་རེད་བ། ར་རིང་འདྲེས་བཏང་བྱས་འགྲིག་གོ་རེད། དེ་དེ་འདྲས་ཅིག་རེད། ད་དེ་འོག་དེ་ལ། དེ་ལོ་འཁོར་མ་ནང་ལོགས་ལ་ག་རེ་བྱས་རེད་ཟེར་དུས་དམ་བཅའ་ཆེན་མོ་དམ་བཅའ་ཆེན་མོ་གཉིས་ཡོད་རེད། དམ་བཅའ་ཆེན་མོ་གཉིས་དེ་ལ་ག་ནས་སྔགས་དམ་བཅའ་དགེ་བཤེས། དཔེར་ན་སྤྲུལ་སྐུ་དགེ་བཤེས་ཟེར་ནས་ལོ་རེ་རེ་ནང་ལོགས་ལ་དགེ་བཤེས་གཉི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 ས་འཁེལ་ཡོད་རེད། དགེ་བཤེས་གཉིས་གཉིས་འཁེལ་ཡོང་དུས་སྔགས་ཡང་དམ་བཅའ་འཁེལ་ཡོང་དུས་སྔགས་དམ་བཅའ་དེ་ལ་ནང་ལོགས་ལ་ཨ་ནི་ག་ཟེར་རེད། དགེ་བཤེས་ཚོས་རྐང་བྱས་ནས་དེ་ནས་སྔགས་ཀྱི་བགྲོ་གླེང་བྱས་ནས་དེ་འདྲའི་དམ་བཅའ་ཆེན་མོ་གཉིས་དམ་བཅའ་ཆེན་མོ་གཉིས་ཡོད་རེད། ད་ན་ནིང་ནས་བཟུང་དམ་བཅའ་ཆེན་མོ་གསུམ་བཟོ་བ་རེད་ཟེར་དེ་འདྲའི་ཅིག་གོ་སོང་། དེ་བྱས་དུས་ད་ལྟ་བར་དུ་ངས་ད་ལྟ་ལྟ་ས་བར་དུ་བྱས་ན་དམ་བཅའ་ཆེན་པོ་གཉིས་འདུག་དམ་བཅའ་དེ་ནང་ལོགས་ལ་ང་ཚོ་སྤྱི་རིམ་པ་ཚོ་ཡིན་ན་31་ལ་དམིགས་བསལ་མི་འདུག་ཨ། དེ་ཆ་ཚང་ག་ཟེར་རེད། རྟགས་གསལ་བཏང་དགོས་འདུག་དེ་ནས་དགེ་བཤེས་ཚོ་ཡིན་ན་མང་ཆེ་བ་དེ་རེད། སྤྲུལ་སྐུ་གི་རྟགས་གསལ་བཏང་དགོས་རེད། དང་པོ་དེ་ལ་སྤྲུལ་སྐུ་རྟགས་གསལ་བཏང་དགོས་འདུག་གཉིས་པ་དེ་ལ་དེ་དམ་བཅའ་གཉིས་པ་དེ་ལ་དེ་དམིགས་བསལ་གྱི་ངེས་མེད་རང་ཅིག་རེད་ཤག་དེ་བྱས་འོང་དུས་ལ་དཔེ་འགོ་བཙུགས་ཡ་དེ་ཚོ་ག་ཟེར་རེད། དང་པོ་ཉིད་གྲ་སྒྲིག་བྱས་ནས་ཁོ་བྱས་ནས་ཞེ་པོ་ཅིག་ཁོ་བྱེད་ཀྱི་འདུག་དེ་དམ་དྲག་ཆེན་པོ་ཞེ་པོ་འདུག་དེ་ལ། འོ་དེ་འདྲ་བྱས་འོང་དུས་ལ་དམ་བཅའ་དེ་འདྲ་གཉིས་ཡོད་རེད། དེ་མ་ཟད་ད་ཐུན་མོང་མ་ཡིན་པའི་རིག་གནས་ལ་སློབ་སྦྱོང་ག་འདྲ་ག་འདྲ་ད་བྱེད་དགོས་རེད་ཟེར་དུས་དེ་འཛིན་གྲྭ་དེ་འདི་འོ་དེ་རེད། ད་བསྡུས་གྲྭ་དང་རྟགས་རིགས་ཡ་བྱས་ནས་ཆ་ཚང་ལ་དངོས་གནས་སློབ་སྦྱོང་བྱས་འོ་འདི་གནང་དགོས་རེད། དེ་བྱས་དུས་དེ་ལ་ཕལ་ཆེར་འཛིན་གྲྭ་འདི་ཡོད་རེད། འཛིན་གྲྭ་དགུ། འཛིན་གྲྭ་དགུ་འདུག་ཨ། འཛིན་གྲྭ་དགུ། དེ་བྱས་འཛིན་གྲྭ་དང་པོ་དེ་ལ་ནི་བསྡུས་གྲྭ། བསྡུས་གྲྭ་དང་བཅས་འོ་དེ་བྱས་རེད། ལེགས་བཤད་ལྗོན་དབང་ཨ་ནི་དེ་ཚོ་བྱེད་དགོས་རེད། རྒྱུགས་སྤྲོད་རེད། ད་འཛིན་གྲྭ་གཉིས་པ་ལ་བློ་རིག་དང་བློ་རིག་གི་རྣམ་གཞག་ཉེ་འཁོར་ཀུན་བཏུས་ཨ་ནི་དགེ་སློང་གི་བསླབ་བྱ་འོ་དེ་ཚོ་དེ་ནས་རྒྱུགས་སྤྲོད་བྱེད་དགོས་རེད། 30་པ། ཨ་ནི་འཛིན་གྲྭ་གསུམ་པ་ལ་སླེབས་འོང་དུས་དེ་ནས་རྟགས་རིགས་དང་རྟགས་རིགས་ཀྱི་རྣམ་གཞག་ཆོས་ཀུན་གསལ་མེ་ལོང་། ཡ། རྫོགས་སོང་། ལགས་སོ། ཨ་ནི་དུས་ཚོད་རྫོགས་སོང་ས། འདི་ཞུ་ཡ་ཡིན། ཨོ། དགེ་བཤེས་ལགས་ལ་ཐུགས་རྗེ་ཆེ་ཞུ་ཡས་དང་། ཨ་ནི་ད་སློབ་དཔོན་རྣམ་པ་དང་སློབ་གཉེར་བའི་ས་ནས་ཡ་བཀའ་འདྲི་དོགས་འདྲི་དེ་འདྲ་ཡོད་ན་ཕུལ་ཡས་ཀྱི་ དུས་ཚོད་སྐར་མ་15་ཅིག་ཡོད། ཨ་ནི་རྣམ་པ་ཚོ་ཡང་བཀའ་འདྲི་ཞུ་རོགས་གནང་། ད་ནམ་རྒྱུན་སྤྱི་འཐུས་ཚང་ཚོགས་ཚོགས་དུས་པར་འདི་འདྲའི་ཅིག་རེད། ཡང་ཏན་ཏན་ཟེར་བྱས་ན་རེད། པར་ལྷ་ཅིག་བོར་ལ་ལྷ་རེད། ལགས་སོ། རྒན་ལགས་བཀའ་དྲིན་ཆེ། དྲི་བ་དེ་གཉིས་ཕལ་ཆེར་མེད་ཟེར། ངས་དེ་ག་དྲི་བ་གཏོང་སོང་། དེ་ལྟར་རྒྱུད་སྟོད་གྲྭ་ཚང་རྒྱུད་ཆེན་ཟེར་ཞུ་རེད་ཟེར་བ། རྒྱུད་ཆེན་ཟེར་དུས་ཚོད་ཀྱི་ཤོག་ལྷེ་500་ལྷག་ཙམ་ཅིག་བརྒྱུད་སྤྲོད་བྱེད་ཀྱི་རེད་གསུངས་འདུག་དེ་དེ་ག་ཚོད་མ་རེད། འདི་བརྒྱུད་སྤྲོད་བྱས་པ་འདུག་འདྲ་གི་མ་རེད། དེ་ག་ཚོད་མ་རེད་གསུངས་སོང་། གཅིག་པ་རེད་བ་ཟེར་བ། དེ་ཤོག་ལྷེ་མང་ཉུང་ཅིག་རེད་མི་ཤེས། འདི་ལས་ང་ཚོ་སྤྲད་དེ་གཉིས་དེ་ཁྱད་པར་ག་རེ་ཡོད་རེད་ཟེར་བ། ཤོག་ལྷེ་500་དེ་ཕལ་ཆེར་ཉི་མ་གཅིག་སྤྲད་ཀྱི་མ་རེད། ལོ་ལོ་ཚོད་སྤྲད་ཡོད་ཀྱི་རེད་བསམ་གི་འདུག་དེ་ཐོག་དགོངས་འཆར། ཡིན་གྱི་རེད། ཡིན་གྱི་རེད། རྩ་བ་ཤོ་ལོ་ཀ་རྩ་བ་ཤོག་གུ་གི་ནི་བཞི་ལྔ་ཅིག་ལ་འགྲོ་ལ་མི་འགྲོ་ལ་ཤོག་གུ་500་ལས་སླ་པོ་རེད། ལས་སླ་པོ་ཅིག་འདུག་ཡ། དྲང་པོ་ཡིན་བཤད་དང་དྲང་པོ་བཤད་དང་སོ་སོ་ལ་ཅིག་པ་དང་ལབ་དང་། སོ་སོ་རྩ་བ་ཤོག་གུ་15་དྲུག་ཅིག་ལ་བཞི་ལྔ་ཅིག་ལ་བློ་འགྲོ་ལ་མ་འགྲོ་ལ་ཁུལ་ཅིག་ས་མི་ཤོག་གུ་500་དཔེ་རིང་རེད། ད་དེ་ག་ད་ག་ཟེ་མ་རེད། ད་བས་དཔེ་རིང་། ཤོག་གུ་500་ཟེར་ལས་སླ་པོ་ཡོད་རེད། ཡ་བསམ་བློ་གཏོང་དང་། ལས་སླ་འདུག་ལ། རྣམ་པ་ཚོ་དྲི་བ་གསུང་རོགས་གནང་། དྲི་བ་ཆེ་ཆུང་ག་རེ་ཡིན་ན་ཁྱད་པར་མི་འདུག་སོ་སོའི་དོགས་འདྲི། ཡང་སློབ་གཉེར་བའི་ས་ནས་ཏན་ཏན་ངས་དྲི་བ་འདི་བཏང་ན་དྲི་བ་བཏང་སྟངས་དེ་འགྲིག་མ་འགྲིག་པ་བསམ་ནས་ཕལ་ཆེར་སྤམ་ཤོར་དོ་ཟེར་གྱི་འདུག་འདི་འདྲའི་ཡོད་ན་དཔེ་ཏག་ཏག་བྱས་བསྡད་ཡོད་མ་རེད། དྲི་བ་ཡིན་ན་ཆེ་ཆུང་ག་རེ་ཡིན་ན་གནང་བཞག་འགྲིག་གི་རེད། ཨོ་ལགས་སོ། དགེ་བཤེས་ལགས། ངས་འདི་དྲི་བ་ཆུང་ཆུང་ཅིག་དུས་རྒྱུན་ཧ་གོ་མེད་རེད་བ། རྒྱུད་པ་ལ་ཨ་ནི་གསར་ཞུགས་བྱས་བྱས་ཡ་ཨ་ནི་གཅིག་གིས་ད་ཐོན་འགྲོ་མཁན་གྲས་དེ་ཚོའི་གྲས་ལ་ཡ་བསྐྱེད་རིམ་པ་ཞིག་ལབ་འདུག་བ་ལ། དེ་ལ་བསྐྱེད་རིམ་པ་བསྐྱེད་རིམ་པ་ཟེར་བྱས་ན་ད་ག་རེ་ལབ་དགོས་ན། ང་ཚོ་ད་ལྟ་བསྐྱེད་རིམ་དང་རྫོགས་རིམ་གྱི་བསྐྱེད་རིམ་དེ་ཟེར་གྱི་ཡོད་ན་ག་འདྲ་རེད་ཟེར་གྱི་ཡོད་ན། དེ་ད་རང་རེད་བཤད་མཁན། ད་དེ་རྒྱུད་སྟོད་ཀྱི་ག་རེ་ལ་དཔེར་ན་ང་ཚོ་ཤ་རྡོ་རྗེ་དྲིལ་བུ་ཡན་ཆད་བཞག་སྟངས་ཡན་ཆད་ར། དཔེར་ན་གཙང་ཁུག་དང་ང་ཚོ་ག་དེ་ཁོ་བཞག་སྟངས་ཡན་ཆད་ཉིད་དངོས་གནས་དྲང་གནས་ཀྱི་དཔེ། དེ་འགྲོ་དགོས་འདུག་རིག་གཉིས་ཀྱི། རིག་གཉིས་ཡ་མ་བྲལ་བ་བྱས་ནས་ཉམས་སུ་ལེན་ཡག་གི་དེ་རེད་འདུག་དེ་བྱས་འོང་དུས་ཤ་དངོས་གནས་དྲང་གནས་མིང་ཡན་ཆད་ནས་ད་དེ་འདྲ་བཏགས་ནས། དཔེར་ན། རྒྱུད་སྟོད་གྲྭ་མང་ཡང་འཛུལ་བསྡད་མཁན་ཚོ་ལ་བསྐྱེད་རིམ། དེ་འདི་མ་འཛུལ་གྱི་ང་ཚོ་དགེ་བཤེས་ཁག་ལ་དེ་ལ་རྫོགས་རིམ་ཟེར་དེ་འདྲ་ལབ་སྲོལ་འདུག་དེ་བྱས་འོང་དུས་རིག་གཉིས་ཀྱི་མིང་བཏགས་ནས་ཁོ་བྱས་འོང་དུས་ག་རེ་ཡིན་ན་ལ་དཔེ། རིག་གཉིས་ཀྱི་ཁོ་ག་རེ་ཟེར་སྣང་བ་སླེབས་བསྡད་ཆོག་ཅིག་དེ་འདྲའི་གི་ཆེད་དུ་ཡིན་ས་རེད། འདི་ང་ཚོ་ག་རེ་ཟེར་གཙང་ཁུག་ཅིག་སྤྲད་དུས་ཚོད་ལ་འདི་འདྲ་སྤྲད་ཡ་ཡོད་མ་རེད། འདི་བྱས་ནས་དཔེ་རིག་གཉིས་ཤ་ཆ་ཅན་སྤྲད་དགོས་རེད། ཨ་ནི་དེ་ག་རང་ག་ཅི་རེད་ཟེར་དུས་དྲིལ་བུ་འདི་འདུ་འདྲི་བཞག་དུས་ཚོད་ལ་དེ་ག་རང་རེད་བ། ནི་རིག་གཉིས་ཤ་ཆ་ཅན་ནི་བཞག་དགོས་རེད། དེ་འདྲ་རེད། དེ་ནི་ཁོ་རང་ཚོ་ཟེར་དེ་འདྲའི་གི་མང་པོ་ཡོད་རེད། དེ་འདྲ་བྱས་པ་དུས་རེད་བ། དེ་གི་ཆ་ནས་ཡིན་ས་རེད། བསྐྱེད་རིམ་ཟེར་མིང་བཏགས་དེ་ཡང་། དྲི་བ་ཡོད་ས་མ་རེད། བྱས་ཙང་དྲི་བ་བཟོས་བྱས། ང་ལ་དྲི་བ་ཅིག་འདུག་ད་དེ་ལས། ཨོ། ལགས་སོ་ལགས་སོ། རྒན་ལགས། ང་ལ་དྲི་བ་ཅིག་འདུག་ད་དེ་ཅིག་འདུག་ཨ་ནི་ནམ་རྒྱུན་ད་ང་ཚོའི་གདན་ས་ཁག་དེ་ཚོ་གི་ཨ་ནི་སློབ་གཉེར་མཐར་ཕྱིན་ཟེར་དུས། ཨ་ནི་ད་རྒྱུད་གྲྭ་སྟོད་སྨད་ལ་འགྲོ་ནས་སྔགས་ཀྱི་འཆད་ཉན་བྱེད་ཡ་ཞིག་འདུག་བ། དཔེར་ན་ད་ཕ་གི་ལ་དཔེ་ཁྲིད་དང་དེ་ཚོ་གང་ག་གནང་མཁན་དེ་ཚོ་གང་ག་གདན་ས་ཁག་གི་དགེ་བཤེས་ཆུང་ཆུང་ཆགས་བསྡད་ཀྱི་འདུག་བ། དགེ་བཤེས་ཆགས་བསྡད་ཀྱི་རེད། ཨ་ནི་ཕ་གི་ལ་དམིགས་སུ་བཀར་ནས་ཨ་ནི་སྔགས་ཀྱི་འཆད་ཉན་ཡིན་ལ་ཕར་འགྲོ་ནས་ཕ་གི་ལ་ཅིག་ཨ་ནི་སྔགས་ཀྱི་འཆད་ཉན་དེ་དམིགས་བསལ་གྱི་དགོས་པ་འགྲོ་ག་རེ་ཡོད་ན། ཨ་ནི་གདན་ས་སོ་སོའི་ནང་ལ་ཨ་ནི་ད་ཡར་ཐོན་འགྲོ་དུས་སྔགས་ཀྱི་འཆད་ཉན་འགྲོ་ཞིག་ཡང་བསྐྱར་འགོ་བཙུགས་ནས་རེད་བ། དེ་སློབ་ཁྲིད་གནང་མཁན་ནི་གང་ག་གདན་ས་ཁག་དགེ་བཤེས་དུ་ཆགས་བསྡད་རེད་བ། ནི་དེ་དམིགས་སུ་བཀར་ནས་རྒྱུད་གྲྭ་ལ་ཕར་འགྲོ་ནས་ཡང་གཞི་ནས་འགོ་བཙུགས་ཀྱི་ཕ་གི་ཅིག་དེ་ཡ་དེ་ག་འདྲ་ཅིག་དགོས་པ་དམིགས་བསལ་ག་རེ་ཡོད་ཡིན་ན། དེ་ང་རང་བསམ་ཚུལ་ནང་བཞིན་ཡིན་རེད་བ། དེ་སྐད་ཅིག་སྔོན་མ་ཡིན་ན་དཔེར་ན་བློ་གསལ་གླིང་གྲྭ་ཚང་ལ་ཡིན་ན། ང་བློ་གསལ་གླིང་ལ་ཁོ་བྱེད་ཆོག་རེད་བ་ར། དེ་བློ་གསལ་གླིང་གྲྭ་ཚང་ལ་ཡིན་པ་ཡིན་ན་ག་རེ་ཟེར་དུས་སྔགས་ཁོ་གི་དཔེ་ཐུང་ཡོད་ཅེས་དཔེ་ཐུང་ཧྲུ་ཀ་ལ་བཞག་ཆོག་གི་མི་འདུག་དེ་ག་རེ་བྱས་རེད་ཟེར་དུས་མདོ་ཁོ་རང་རང་ལ་མདོ་ཤོག་ཁོ་རང་རང་ལ་ཤུགས་བརྒྱབ་ནས། དེ་མདོ་ཕྱོགས་ཁོ་རང་ལ་ཤུགས་རྒྱག་བཅུག་མ་གཏོགས་གཞན་དག་ཅིག་པས་གཅིག་གང་གཅིག་གཞན་དག་གཅིག་གང་གཅིག་བྱེད་བཅུག་མི་འདུག་འོ་དེ་འདྲའི་གི་པས་ཕྱོགས་གཅིག་ལ་ཤུགས་རྒྱག་བཅུག་དུས་ཤུགས་ང་ཚོ་ཤུགས་ལ་མ་སོང་ན་ཤུགས་ཞེ་པོ་ཅིག་ཐེབས་འགྲོ་ཡ་ཅིག་ཡོད་རེད་བ་ར། གང་ག་གང་ག་ལག་པ་ཅིག་འཆང་བསྡད་དུས་ལ་ཤུགས་མ་ཐེབས་ཡ་ན་ཅིག་ཚགས་ཚུད་པོ་མི་ཡོང་ཡ་ན་ཅིག་དེ་འདྲའི་ན་ཅིག་ཐུགས་བསམ་བཞེས་ནས་བཟོ་མི་འགྲོ་བསམ་བསམ་ན་ཅིག་འདུག་དེ་བྱས་འོ་དུས་པས་གཅིག་ཁོ་རང་རང་ལ་ཕར་ཤུགས་རྒྱག་བཅུག་ནས་མཐར་ཅིག་ཕྱིན་བཅུག་རེད་བ། གཅིག་ཕར་མཐར་ཅིག་ཕྱིན་བཅུག་ཚར་དུས་ཡང་ཁོ་དེ་ལ་ཡར་ལྷུང་ལྟ་འོ་དུས་པས་འདི་ནི་ལས་སླ་པོ་ཞེ་པོ་ཅིག་ཆགས་འགྲོ་ཡ་ད། འོ་དེ་འདྲའི་གི་དགོས་པ་ཅིག་ཡོད་ཡིན་ས་རེད། འོ་དེ་འདྲའི་འདྲ་ཡིན་ས་རེད། ད་དེང་སང་ཡིན་ན་ང་ཚོ་མི་དཔེར་ན་བློ་གསལ་གླིང་གྲྭ་ཚང་རང་ཅིག་ཡིན་པ་ཡིན་ན་སྔགས་ཀྱི་རྒྱུགས་སྤྲོད་དེ་ཚོ་བཟོ་ཚར་འདུག་བ། སྔགས་ཀྱི་རྒྱུགས་སྤྲོད་དང་སྔགས་ཀྱི་དེ་ཚོ་ང་བཟོ་ཚར་རེད། ད་བཟོ་ན་ད་ཉི་མ་ག་ཚོད་རེད། ལོ་ཁ་ཤས་འགྲོ་ཚར་རེད། དེ་བྱེད་དུས་དགེ་བཤེས་ཐོན་འགྲོ་མཁན་ཚོ་ཡང་རྒྱུགས་པ་ལ་མ་འགྲོ་དེ་བར་ལྷག་བསྡད་མཁན་ཅིག་འདུག་བ། དེ་ལ་བར་ལྷག་བསྡད་དུས་ཡང་མི་ལྷག་མང་པོ་ཆགས་འགྲོ་རེད། མི་ལྷག་མང་པོ་ཆགས་འགྲོ་དུས་ཡང་ཁོ་ཚོ་ལ་ག་རེ་བྱས་རེད་ཟེར་ན་སྔགས་ཀྱི་རྒྱུགས་སྤྲོད་དང་དེ་འདྲ་མ་བཟོ་ཟེར་ན་འགྲིག་གི་ཡོད་མ་རེད་བ། འོ་དེ་འདྲའི་ད་ལྟ་བཟོ་ཚར་རེད་བ། ན་སྔོན་མ་མེད་ཡ་ད་དེ་འདྲའི་ཅིག་ཡིན་ས་རེད། མ་བཟོ།